ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ད་ངའི་བརྙན་ཐུང་འདི་ག་རེ་ག་ལ་བཟོས་ཡ་ལབ་ན་ར། ང་རང་ལ་ནམ་རྒྱུན་ཡོད་ད་པང་གདན་ད་བེད་སྤྱོད་བཏང་བསྡད་ཡོད་ར། འོ་འདི་ཀ་ལེག་ཤན་འདི་བཟོ་དགོས་བསམ་སོང་ར། ཨ་ནི་དང་པོ་དེ་ལ་ངེད་ཀྱི་ཁ་སང་ངེད་ཀྱི་པང་གདན་བཙོང་ཡ་དེ་ངའི་བརྙན་ཐུང་ཅིག་བཟོས་ཡོད་ར། དེ་ལ་གཟིགས་མོ་གཟིགས་མཁན་མང་པོ་དཔེ་བྱུང་ཤག་ར། ཨ་ནི་སབ་སི་ཀ་རའི་བར་གྱི་དཔེ་མང་པོ་འཕར་སོང་ར། ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་བརྙན་ཐུང་སྔོན་མ་ནས་གཟིགས་བསྡད་མཁན་ཡིན་ན་ཨ་ནི་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ར། ཚང་མ་ལོ་ལ། ཨ་ནི་ཁ་ཤས་ཀྱིས་ང་ལ་དྲི་བ་དེ་འདྲ་བསྐུར་ཤག་ར། ཡ་བ་ལ་ཨ་ནི་པང་གདན་གྱི་གོང་ཚད་དང་དེ་ཚོ་སྐད་ཆ་དྲིས་ཤག་ཁ་ཤས་ཀྱིས་ནི་འབྲེལ་བ་བྱེད་ཐུབ་ཡོད་ས་མ་རེད་ཡ། འོ་དེ་ངེད་ཀྱི་ཨིན་སི་ཊ་གྷ་རམ་ཨའི་ཌི་དེ་ར། ད་ངེད་ཀྱི་ད་ལྟ་བརྙན་ཐུང་གི་ད་ལྟ་དེ་བརྙན་ཐུང་བཟོ་རྒྱུ་ཞིག་དང་ཡེ་ཤེས་དབང་ཁང་། འོ་དེ་རང་ཨིན་སི་ཊ་གྷ་རམ་གཅིག་པ་གཅིག་རྐྱང་ཡོད་ར། འོ་དེ་ལ་ང་འབྲེལ་བ་བྱེད་རོགས་བྱེད་ལབ་ཡ་ར། ཚང་མ་ལོ། ཨ་ནི་ད་རིང་ངའི་བརྙན་ཐུང་དེ་མགྱོགས་པོ་མགྱོགས་པོ་བཟོས་བཞག་དགོས་བསམ་སོང་ཡ། ག་ལབ་ན། ཤོང་ཚད་ཞེ་དྲག་མི་འདུག་ཡ་ཁ་པར་ནང་། འོ་དེ་གས་ནི་དང་པོ་དེ་ལ་ར། ངེད་ཀྱི་པང་གདན་ག་ཅིག་ཀ་ལེག་ཤན་ཅིག་སྟོན་དགོས་བསམ་སོང་ར། ང་རང་ལ་པང་གདན་ཡོད་རྒྱུ་དང་པོ་བོད་པང་ནས་སྟོན་དགོས་ར། འདི་ལྗང་གུ་དང་སྔོན་པོ་སེར་པོ་བྱས། འདི་གཅིག་ཆ་ས། འདི་ཟླ་གཉིས་པང་གདན་འདི་ཡག་པོ་དར་ས། འདི་གཅིག་རེད་ར། ཨ་ནི་གཞན་པ་གཅིག་ང་ལ་པང་གདན་ཚང་མ་རྨོ་པང་གདན་དེ་འདི་རྐྱང་ད་སིམ་པལ་དེ་ཡང་དགོས་ཡ་དེ། འདི་ཆ་ས། གཅིག་དེ། དེ་བྱས། ཨ་ནི་གཅིག་དེ། དེ། བོད་པང་། དེ་ཚོ་མཚམས་མཚམས་དུས་ཆེན་དང་དེ་འདྲ་ལ་མ་འདུག་ར། ནམ་རྒྱུན་དུ་ད་ང་གྱོན་ལ་བདེ་བོ་མི་འདུག་ཁ་ཤས་ཧར་པོ་དཔེ་འདུག་ཨ་ཡ། ནང་དེ་ཧར་པོ་ཞེ་དྲག་དགའ་བོ་མེད་ང་ཡ། ཨ་ནི་པང་གདན་གཅིག་དེ་ཡོད། ཟླ་ཉིན་ངེད་ཀྱི་པང་གདན་བཏོན་ཡིན་ལ་ས་ག་ཟེ་ངེད་ཀྱི་བརྙན་ཐུང་ནང་ལ་དེ་ནང་པང་གདན་རྐང་གཅིག་ལྷག་ས། འོ་འདི་ལྟར་ང་རང་ཉར་བསྡད་ཡིན་པ། མཚམས་མཚམས་གཞས་དང་དེ་འདྲའི་འཁྲབ་དུས་སྐབས་དུ་ཡང་བེད་སྤྱོད་བྱུང་ན་བསམ་སོང་ར། ཡིན་ནའི་པང་གདན་དེ་ལ་ཨོལ་རེ་ཌི་ང་ལ་དེ་འདྲའི་འདྲ་བོ་མང་པོ་ཡོད་ར་གསུམ། གལ་སྲིད་རང་ཚོ་ནང་ལ་ཡང་པང་གདན་འདི་དགོས་ངེས་ཡོད་ན་ང་ལ་འབྲེལ་བ་བྱེད་རོགས་བྱེད། དེ་ད་གསར་པ་གསར་རྐྱང་ར། པང་ལོང་དང་ཁྱད་ཁྱད་ག་རེ་མེད་ཡ། བོད་པང་རེད། དེ་བྱས། ཨ་ནི་གཅིག་དེ། དེ་ངེད་ཀྱི་ཆང་ས་པང་གདན་རེད་ཡ། དེ་གང་ཚོ་སྟོན་ཏེ། ངས་ནོར་ཀེ་ཧན་ཌི་ཀྲབ་ནས་ཉོས་ཡིན་པ། འོ་འདི་བྱས། ད་ངས་བོད་པང་ནང་ལ་དེ་ག་རང་རེད་ཡ། པང་གདན་ཞེ་དྲག་ཉོས་མེད་ཡ། ད་ད་ལྟ་སེ་ཤན་ནང་ངས་རང་གཏོང་། འོ་ཉེ་ཆར་རང་ངས་པང་གདན་ཅིག་ཉོས་ཡིན་ར། པང་གདན་དེ་འདིར་དེ། ཀ་ལར་སེར་པོ་ཡོད་དེ། དེ་ད། ད་སེམས་རྒྱུད་པང་གདན་དེ་ཡ། འདི་དང་པང་ལུང་དེ་ད། དེ་བྱས། ད་ངེད་ཀྱི་སེ་ཤན་པང་གདན་སྟོན་དགོས་ར། ང་ལ་སེ་ཤན་ག་རེ་ག་རེ་མེད་བརྗོད་ར། རང་ཚོ་ཡང་པང་གདན་གྱི་འདི་ནང་ལ་ལྟ་ནས་སྣང་བ་ག་རེ་འགྲོ་སོང་དེ་ཀོ་མེན་ནང་བྲིས་རོགས་བྱེད་ལབ་ཡ་ར། འདི། འདི་གཅིག་ད། ཨ་ནི་གཅིག་དེ། འདི་པང་གདན་ཡང་ལའིཊ་ཏུ་རེན་ཇི་ཀ་ལར་ཀི་རིམ་ཀ་ལར་དེ། སེ་ཤན། ང་ཡོད་ར་པང་གདན་ནམ་རྒྱུན་ཡོད་ར་བོད་པང་ལས་ར་ཡ། སེ་ཤན་ཡོད་དེ་ཡ་འདུག་ག་ལ་ན་ལའིཊ་བྱས་ནི། འདི་འདུག་ག་ལ་སི་ར་འདུག་ཡ། བོད་པང་དེ་ཡང་ཚ་བ་ཚ་བོ་འདུག་ཨ། དེ་ཀ་ལར་ལྗང་གུ། ད་ལྟ་པང་གདན་ཡོད་རྒྱུ་མང་ཆེ་ང་ཆང་ས་ལ་རྔན་པ་རག་རྒྱུ་རེད་ཡ། ང་པང་གདན་ཉོ་རྒྱུ་གཉིས་མ་ཞིག་མེད། ངས་རང་ཚོ་སྟོན་དགོས་ཡ། དེ། དེ་ད། དེ་བྱས། ད་ང་རང་གི་པང་གདན་ཡོད་རྒྱུ་པང་གདན་གཉིས་ཉོས་ཡོད་ཡ། པང་གདན་གཅིག་ནི་དེ་ཡོད་དེ་སེ་ཤན། ཀ་ལར་རྫིག་པོ་རེད་དེ། དེ་ད། དེ་གཅིག་བྱས། ཨ་ནི། དེ་པང་གདན་དེ་ངའི་གྲོགས་མོ་ཅིག་ང་ལ་ཆང་ས་ལ་རྔན་པ་སྤྲད་རྒྱུ་རེད། ད་ངེད་ཀྱི་ཕེ་ཝ་རིཊ་པང་གདན་འདིར་ད་ཀ་ལར་སྙིང་རྗེ་པོ་རེད། དེ་ད། དེ་ད་ཀ་ལར་སྙིང་རྗེ་མོ་རེད། གཅིག་དེ། གཅིག་གཉིས་དེ་གཉིས་དེ་པང་གདན། ད་ངས་ངའི་པང་གདན་བཙོང་ར། འོ་དེ་དུས་ག་དུས་ངེད་ཀྱི་ང་ཡིན་པ་དེ་པང་གདན་དེ། གཅིག་བྱས། གཅིག་དེ། ངའི་པང་གདན་ཡོད་རྒྱུ་གསུམ་རང་ཡོད་རེད། བོད་པང་སྒང་ལ་གཅིག་བཏོན་ས། ད་ལྟ་དེ་ངའི་སེ་ཤན་གཉིས་དེ། དེ་ཚོ་ཚང་མ་ཡོད་ར། ངའི་ཨ་ཅག་དང་ངེད་ཀྱི་ཆང་ས་ལ་རྔན་པ་རག་རྒྱུ་རེད་ཡ། ཡིན་ནའི་ང་རང་སྣང་བ་ཡོད་འགྲོ་སོང་ཡ། དེ་ངའི་མ་ངའི་རོགས་པ་གི་པང་གདན་ཞིག་སྤྲད་ས་ར། ང་པང་གདན་ཡོད་ཡོད་ཧར་པོ་འདུག་ཡ། འོ་དེ་ངའི་ཨ་ཅག་ལ་སྤྲད་ཡིན་པ། དེ་ཡས་དཔེ་ཧར་པོ་རེད་ནས་ང་དེང་སང་ད་གྱོན་མེད། སྔོན་མ་དེ་ཉིད་ནས་ལས་ཀ་བྱེད་ཀྱི་ཡོད་དུས་ལྡེ་ར་ལྡུན་ལ་ཡོད་དུས་ངས་གྱོན་ཡིན་པ། ཚར་གཅིག་གཉིས་ཅིག་གྱོན་ཡིན། དེ་ཟུར་དེ་པར་བླུག་དགོས་ཡ། འོ་དེ་ག་རང་རེད། ཡང་ཁ་ཤས་ཡིན་ན་པང་གདན་ཀ་ལེག་ཤན་ནང་པང་གདན་མང་པོ་སྟོན་གྱི་འདུག་ཡང་ང་ཨ་འདྲའི་པང་གདན་མང་པོ་སྟོན་ཡ་མེད་ཡ། དེ་ག་རང་རེད་ར། ངས་ཀྱི་པང་གདན། དེ་རྗེས་ཀྱི་བརྙན་ཐུང་ནང་ལ་ངེད་ཀྱི་འོག་འཇུག་གི་ཀ་ལེག་ཤན་སྟོན་དགོས་བསམ་སོང་ཡ། ང་བོད་སོག་འོག་འཇུག་ལབ་ར། འོག་འཇུག་ལབ་ར། འོག་འཇུག་གི་སྟོད་འདི་ག་རེ་ཟ་དེ་ཀ་ལེག་ཤན་སྟོན་དགོས་བསམ་སོང་ར། སྔོན་མ་ངའི་བརྙན་ཐུང་རྙིང་པ་གཟིགས་མཁན་ཡིན་ན་རང་ཚོ་ཧ་གོ་གི་རེད་ཡ། ངེད་ཀྱི་ཕྱུ་པ་དང་དེ་ཀ་ལེག་ཤན་ལབ་ནས་སྟོན་ཡོད་ར། འདི་ཡུན་རིང་པོ་འགྲོ་སོང་། སྟོན་དགོས་སྟོན་དགོས་སྟོན་དགོས་བསམ་ནས་འདི་ཆེད་དེ་བྱས་ར་མ་སོང་ར། ཨ་ནི་ཡང་མཇུག་མ་ཅིག་དུས་ཚོད་ཡག་པོ་རག་ན་ངས་ཕྱུ་པ་དང་པང་གདན་བོད་སོག་ཅན་ཀ་ལེག་ཤན་ཅིག་སྟོན་ཡ་ཡིན་ར། ལགས་སོ། ད་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན་ར། གལ་སྲིད་རང་ཚོ་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ཡིན་ན། ཨ་ནི་ཚོགས་ཞུགས་བྱེད་མེད་པ་ཡིན་ན་ཚོགས་ཞུགས་བྱེད་རོགས་གནང་ལབ་ར། ཨ་ནི་བརྙན་ཐུང་མུ་མཐུད་ནས་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ལབ་ཡིན་ར། དེ་ག་རང་མཚམས་བཞག་ཡ་ཡིན། གལ་སྲིད་རང་ཚོ་ཡང་ངེད་ཀྱི་ད་ལྟ་འདི་ངེད་ཀྱི་པང་གདན་གྱི་འདི་ནང་ལ་འབྲེལ་བ་བྱེད་མ་ཐུབ་པ་དེ་དེ་འདྲ་ཡོད་ན། ངེད་ཀྱི་ཨིན་སི་ཊ་གྷ་རམ་ཡེ་ཤེས་དབང་ཁང་གི་འདི་ནང་ལོགས་ལ་ང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ཡིན་ར། ཨོན་ལའིན་གྱི་ངས་པང་གདན་བཏང་གི་ཡོད་ལབ་ཡིན་ར། སྤྱིར་བཏང་ད་ལྟ་ངས་ཨོན་ལའིན་གྱི་བརྒྱུད་ནས་པང་གདན་བཏང་ཡ་དེ་འགོ་བཙུགས་ཡོད་ཡ། རང་ཚོ་ང་ལ་འབྲེལ་བ་བྱེད་རོགས་གནང་ལབ་ཡིན། ལགས་སོ།